ཐོག་མར་གྱི་ཆ་ལ་སྦྱིན་པའི་བཤད་སྒྲུབ་གླིང་ཟེར་མཁན་གྱི་མོ་ནང་གི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཡ་ད་དེ་རིང་རྣམ་པ་ཚོ་ལ་ངས་ཡུ་ཊུབ་ནང་དུ་ཡུན་རིང་པོ་ཅིག་རྗེས་ལ་ནི་མཇལ་ཡག་གི་གོ་སྐབས་དང་ཡང་དེ་འདྲའི་ང་རང་ཚོ་བར་དུ་སོ་ཤལ་གནང་ཡག་གི་གོ་སྐབས་བཟང་པོ་ཅིག་ནས་རག་སོང་། ཨོ་ད་རྣམ་པ་ཚོ་ལ་ད་དམིགས་བསལ་གྱི་ད་གཙོ་བོ་དེ་ནང་ནས་གཙོ་བོ་ང་ཚོ་གི་ད་ག་ནི་ཕོ་ལོ་ཝར་ལབ་ན་མི་འདུག་ཡང་ན་སབ་སི་ཀ་རའི་བར་ལབ་ན་མི་འདུག་ཨོ་རྣམ་པ་ཚོ་ལ་གཙོ་བོ་ཞུ་ཡ་ཡིན་རོ། ཨོ་ད་རྣམ་པ་ཚོ་གི་དེ་ནས་ད་ངའི་བི་ཌི་ཡོ་ད་ལྟའི་བར་དུ་མང་ཆེ་གི་ད་ནས་གཟིགས་ཚར་རེད། ཨོ་དེ་བི་ཌི་ཡོ་གི་ནང་ལོགས་ལ་དེ་ནས་ཡང་ཨོ་རྣམ་པ་ཚོ་ལ་དེ་དམིགས་བསལ་གྱི་ད་ཨོ་སོ་སོའི་ནང་ལ་ད་ངས་ད་ལྟ་ངས་བཤད་བསྡད་ཡ་གི་ནང་ལོགས་ལ་ཨོ་ག་ཚོད་ཅིག་ཨ་ནི་རྣམ་པ་ཚོ་ལ་ནི་ཕན་གྱི་འདུག་ཨ། དངོས་གནས་དྲང་གནས་ཡུ་ཊུབ་བཟོ་དགོས་ཡ་དེ་རྣམ་པ་ཚོ་ལ་ད་རྣམ་པ་ཚོ་གི་ཨ་ནི་ག་འདྲ་ཅིག་གཟིགས་ཀྱི་ཡོད། ཨོ་དེ་ནི་དེ་ཐོག་ལ་རྣམ་པ་ཚོ་གི་ཐོག་ལ་ནི་ཡང་ང་ལ་མཚམས་མཚམས་ལ་ནི་དེ་ནི་ཀོ་མེན་དེ་ནི་གནང་རོགས་བྱེད་ཅོ་ཡིན། ག་ལ་ད་ངའི་བི་ཌི་ཡོ་དེ་ད་མཚམས་མཚམས་ངའི་ཡུ་ཊུབ་དེ་ག་རེ་རེད་ད་ཚོ་ད་ནི་ལྟ་བ་སློབ་གཉེར་དང་འབྲེལ་བའི་ཐོག་ནས་ཨོ་གཙོ་བོ་གཙོ་བོ་ཅིག་ཞུ་གི་ཡོད་རེད། ད་དེ་ནང་ནས་མཚམས་མཚམས་ལ་མི་ནས་ང་ཚོ་རོགས་པ་བྱེད་བསྡད་མཁན་འདྲ་པོ་དང་ད་དེ་འདྲས་མང་པོ་ཅིག་གི་ནས་བྱེད་བསྡད་ཀྱི་ཡོད་རེད། ད་དེ་ག་རེ་རེད་ད་ང་རང་ཉིན་རེ་ཉིན་རེ་ང་རང་མི་ཚེ་ནང་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཟེར་རོ། ཨོ་མི་ཚེ་ནང་ལ་གཙོ་བོ་གཙོ་བོ་ནི་ད་སོ་སོའི་ཀུན་སློང་ག་རེ་ཡོད་ག་རེ་ཐོག་ནས་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨོ་རྣམ་པ་ཚོ་ལ་དེའི་ཐོག་ལ་ནི་ཅིག་གི་ནས་བསྟན་བསྡད་རེད་རོ། སོང་ཙང་མི་གཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ལ་ད་ཨ་ནི་སློབ་སྦྱོང་བྱེད་ཡ་གཅིག་པོ་རྐྱང་གི་ནི་ཡོང་གི་ཡོད་མ་རེད་བ། སོང་ཙང་ད་མཚམས་མཚམས་ལ་དཔེ་ཁོ་རང་ང་འགྲོ་བ་མི་དང་མཉམ་དུ་ཨ་ནི་མཚམས་མཚམས་ལ་དཔེ་ཡང་ང་ཚོ་གི་ལས་ཀ་དང་ལས་ཀའི་ཐོག་ལ་ནི་རོགས་པ་བྱེད་དགོས་ཡ་དང་ཨ་ནི་མཚམས་མཚམས་ལ་དེ་རིང་འདི་རིགས་ཀྱི་འདྲ་མི་འདྲ་ཞིག་མི་ཚེ་ནང་ལ་ཡོང་འདུག་གི་འདུག་བ། སོང་ཙང་ད་ང་རང་གི་ནི་གཙོ་བོ་གཙོ་བོ་ནི་ད་ལྟ་འདི་བི་ཌི་ཡོ་བཟོ་དགོས་ཡིན་ན་གོ་གཙོ་བོ་ག་རེ་རེད་ད་སོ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 ་ད་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ལ་ག་རེ་ཡིན་ན་ཅིག་ཤེས་དགོས་འདུག་ལབ་ཡ་དེ་མེ་སེ་ཇི་སྤྲད་ཡ་དེ་གཙོ་བོ་དེ་ཡིན་རོ། ད་ང་རང་ཚོ་གི་ནི་སློབ་སྦྱོང་བྱས་གཅིག་པོ་གི་ང་རང་ཚོ་གི་འགྲིག་གི་རེད་པས་ལབ་ན་དེ་ཡང་ཁུངས་འཁྱོལ་གི་ཡོད་མ་རེད་རོ། ད་མིའི་མི་ཚེ་ནང་ག་རེ་བྱས་ན་ཅིག་ཤེས་དགོས་འདུག་མི་ལ་སྐད་ཆ་བཤད་སྟངས་དང་མི་དང་རོགས་པ་བྱེད་སྟངས་དང་ཨ་ནི་མི་ལ་ག་རེ་རེ་བྱས་ནས་ང་ཚོས་དུས་ཐོག་ག་རེ་བྱས་ནས་རོགས་པ་བྱེད་དགོས་རེད་ལབ་ཡ་དང་། སོ་སོ་ལ་དཀའ་ངལ་ཅིག་འཕྲད་སོང་ན་ག་རེ་བྱེད་དགོས་རེད་ལབ་ཡ་དང་། ཕར་ཕྱོགས་ནས་ཡང་དཀའ་ངལ་ཅིག་སླེབས་སོང་ན་དེ་དཀའ་ངལ་དེ་ང་ཚོ་གིས་གདོང་ལེན་ག་རེ་བྱེད་དགོས་རེད་ལབ་ཡ་དང་། མང་པོ་ཞིག་ཡོད་རེད་བ། ཨོ་ད་ང་རང་འདྲ་བོ་ཡིན་ན་སྤྱིར་བཏང་ཤེས་རིག་འཇོན་ཐང་ཅན་དང་དེ་འདྲ་ཆེ་བ་མཁས་པ་དང་དེ་འདྲ་རྩ་བ་ཉིད་ནས་མེད་རོ། ཡིན་ན་ད་ག་ཚོད་མི་འགྲོ་བ་ཅིག་མི་ཅིག་ཡིན་པའི་ཆ་ལ་ང་ཚོ་དེ་འདྲ་བྱེད་ཐུབ་ཡ་འདུག་ནུས་པ་འདུག་ང་ཚོ་དེ་འདྲའི་ནུས་པ་དེ་འདྲ་བསྟན་ཡ་འདུག་མེ་སེ་ཇི་སྤྲད་ཀྱི་དེ་ནས་ཐབས་ཤེས་བྱེད་ཀྱི། ག་རེ་ལབ་པ་ན་ང་དང་ང་འདྲ་བ་དེ་འདྲའི་གང་ཟག་གཅིག་གཉིས་ཡོད་སྲིད་ཀྱི་རེད་བ། དཔེ་ཁོ་རང་ཨ་ནི་ཡང་སློབ་སྦྱོང་ཡིན་ན་ག་རེ་ཡིན་ན་ཅིག་ཤེས་ཡོན་ཡིན་ན་ག་རེ་ཡིན་ན་ཅིག་ཡོད་ནས་ནི་ཡང་སྤྱི་ཚོགས་དང་ད་དངོས་གནས་དྲང་གནས་སྤྱི་ཚོགས་ལ་མཐུན་ནས་ཅིག་བྱེད་ཤོག་ལབ་འདུག་དེ་རྒྱབ་ལོགས་ལ་ནི་བུད་འགྲོ་མཁན། ཤོར་འགྲོ་མཁན། ཨོ་ད་དེ་ཚོ་ལ་ང་རང་གིས་ཨ་ནི་གཙོ་བོ་གཙོ་བོ་སེམས་གསོ་བཅོས་སེམས་གསོ་བཅོས་ཡ་གཙོ་བོ་དེ་ངའི་བི་ཌི་ཡོ་དེ་ངས་བཟོ་ཡོད་རེད་རོ། སོང་ཙང་། ང་ཚོ་ག་རེ་ཅིག་ཡིན་ན་ང་ཚོ་ཅིག་ཨ་ནི་སློབ་སྦྱོང་གཅིག་པོ་རང་གལ་ཆེན་པོ་རེད་ཤག་ལབ་ན་བསྡད་མ་བསྡད་པ་བྱས་ནས་ག་རེ་བྱས་ན་ཅིག་བྱེད་དགོས་འདུག་མིའི་མི་ཚེ་ནང་ལོགས་རོ། ངས་ཞུ་ཡ་གི་གཙོ་བོ་ད་མེ་སེ་ཇི་སྤྲད་ད་ལྟ་ང་རང་གི་བི་ཌི་ཡོ་བརྒྱུད་ནས་ད་ཁྱེད་རང་ཚོ་གིས་གཟིགས་ཡ་ཡོད་རེད་རོ། ངའི་བི་ཌི་ཡོ་ནང་ལ། ཡོད་རེད། ད་ཁྱེད་རང་ཚོ་མཚམས་མཚམས་ལ་ཆོས་བཤད་སྤྲད་པ་ན་ཁྱེད་རང་ཚོ་ཅིག་མཐོང་བསྡད་ཀྱི་ཡོད་རེད་རོ། ཨོ་ད་ང་རང་གི་ག་རེ་མེ་སེ་ཇི་གཙོ་བོ་སྤྲད་ད་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་འགྲོ་བ་མི་གཅིག་རེད། ག་རེ་བྱས་ན་ང་ཚོ་བཟོ་ཐུབ་ཀྱི་རེད་རོ། ང་རང་ཚོ་ག་རེ་བྱས་ན་བཟོ་གི་ཡོད་མ་རེད། ག་རེ་ཟེར་ན། ང་ལ་འཇོན་ས་མ་རེད། ང་ལ་རེད་ས་མ་རེད། ངས་འཇོན་གྱི་མ་རེད་རོ། དེ་འདྲ་བསྡད་རོ། དེ་འདྲ་བྱས་ང་ཚོ་འཐུས་ཤོར་འགྲོ་གི་ཡོད་རེད། དོ་དོ་བྱས་ན། སོ་སོའི་མི་ཚེ་སོ་སོ་གིས་སྟོང་ཟད་བཏང་གི་ཡོད་རེད། འཇོན་གྱི་མ་རེད། ཡོང་གི་མ་རེད་ལབ་ནས་བསྡད་བསྡད་རོ། ང་ལ་འཇོན་ས་མ་རེད། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འཇོན་གྱི་རེད། འཇོན་ཡ་ཡོད་རེད། རོ། ང་རང་ཚོ་གིས་བྱེད་མ་བྱེད་བྱེད་རེད་གཙོ་བོ་གཙོ། ད་ང་རང་གི་བི་ཌི་ཡོ་བརྒྱུད་ནས་གཙོ་བོ་རྣམ་པ་ཚོ་ལ་ཞུ་ཡ་གི་ད་ནི་ག་རེ་རྣམ་པ་ཚོ་གིས་ཡག་པོ་གཟིགས་རོགས། ག་རེ་ཐོག་ལ་གནང་གི་ཅིག་ཡོད་རེད་ད་བི་ཌི་ཡོ་དེ། ད་ཁ་ཅིག་གིས་ད་བི་ཌི་ཡོ་དེ་ག་རེ་ཡིན་ན་དྲན་སྲིད་མཁན་ཅིག་ཡོད་རེད། ཁ་ཡོད་མ་རེད། ཁྲམ་ལོ་ཅིག་ཆོས་བཤད་བསྡད་མཁན་འདྲ་བོ། མཚམས་མཚམས་ལ་ཅིག་ལས་ཀ་རོགས་བྱེད་བསྡད་མཁན་འདྲ་བོ། མཚམས་མཚམས་ཅིག་ཡར་མར་ཅིག་འགྲོ་བསྡད་མཁན་འདྲ་བོ། ཞུ་བའི་གནད་འགག་དེ་ག་རེ་ལབ་ན་ང་རང་ཨིན་ཇི་ནང་ལ་མོ་ཊི་ཝེ་ཤན་ལབ་ཀྱི་རེད་བ། མོ་ཊི་ཝེ་ཤན་བྱེད་ཀྱི་ད་ང་རང་གི་ཀུན་སློང་འདྲ་བོ་ན་དེ་རེད། ད་མི་ལ་མི་གཅིག་ལ་ནི་མོ་ཊི་ཝེ་ཤན་བྱེད་ཀྱི་ཐབས་ཤེས་འདྲ་བོ་ཞིག་བཏང་གི་ཡོད་རེད་རོ། ངའི་ཀུན་སློང་དེ་རེད་ད། གཞན་ཕན་བཤད་སྒྲུབ་གླིང་ལབ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ། མི་ལ་ཅིག་ཕན་སོང་ན་ཕན་སེམས་ཀུན་ནས་བསླངས་ནས་ངས་ཅིག་བཟོ་གི་ཡོད་རེད་མ་གཏོགས་པའི་དེ་ང་རང་འདི་ནས་དུས་ཚོད་མ་འཁྱོལ་ལ་ཅིག་བཟོ་ཡ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ང་རང་ཚོ་མི་གཅིག་ཡིན་པ་ཆ་ལ་ད་འགྲོ་བ་མི་གཅིག་ཡིན་པ་ཆ་ལ་བྱེད་མི་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། ད་གཙོ་བོ་ང་ཚོ་ག་རེ་ཟེར་ན་ང་ཚོའི་ནང་ལོགས་ལ་ག་རེ་ཡོད་ཟེར་ན་ལེ་ལོ་དེ་ཡོད་རེད། བྱེད་ཐུབ་ཀྱི་མ་རེད། ཡོང་གི་མ་རེད། རེག་གི་མ་རེད་རོ། འོ་འདི་དེ་བྱེད་བ། ཨ་ནི་མི་ཚེ་ཁོ་རང་རན་ཡོད་མ་རེད། མི་ཚེ་ནང་ཅིག་བྱས་ན་དངོས་གནས་ཅིག་འགྱུར་ཡ་འདུག་དཀའ་ལས་ཅིག་བརྒྱབ་ན་དངོས་གནས་འབྲས་བུ་ཐོན་ཡ་འདུག་རེད་བ། ང་རང་གི་མི་ཚེ་གཙོ་བོ་སྤྲད་ཡ་དེ་འདི་ཡིན། འདི་བྱས་ནས་ངས་ག་དུས་ཡིན་ན་རྣམ་པ་ཚོ་ལ་ངས་སེམས་ཤུགས་འཕར་ཡ་ཆེད་དུ་ག་དུས་ནས་ངས་ཅིག་བཟོ་བསྡད་ཡོད་རེད། སྐད་ཆ་བཤད་མཁན་ཡིན་ན་ག་རེ་ཐོག་ལ་ངས་ཅིག་བཟོ་བསྡད་ཡོད་རེད་ད། ང་རང་ཡིན་ན་བསླབ་པ་སློབ་གཉེར་ག་རེ་ཡིན་ན་ཅིག་ཆ་ཚང་ག་རེ་ཡིན་ན་ཅིག་བྱེད་བསྡད་དགོས་རེད་ད། ད་དེ་ལ་ང་ཉམས་མྱོང་གང་རག་པ་རྡོག་རྡོག་བཟོ་ནས་ངས་སྤྲད་གི་ཆབ་སྲིད་གཏིང་གི་རེད། བང་རིམ་ད་དངོས་གནས་དྲང་ནས་ཡོད་གི་མ་རེད། མང་ཆེ་གིས་ད་མཁྱེན་གི་རེད། སྐད་ཆ་ཁ་ཤས་མང་ཆེ་གིས་དྲན་གི་རེད། ད་དེ་བང་རིམ་ཁྱོན་ནས་མེད་སྐྱོར་དུ་བཤད་བསྡད་ཀྱི་འདུག་དྲན་སྲིད་ཀྱི་རེད། ཡིན་ན་བྱེད་ཡ་མི་འདུག་ངས་གང་ཚང་གི་ག་ཚོད་ངས་རྡོག་རྡོག་བཟོ་ནས་ངས་རྣམ་པ་ཚོ་ལ་སྤྲད་གི་ཆ་ཤས་གཏིང་གི་ཡོད་རེད། རོ། ཁྱེད་རང་ཚོ་ལ་ནི་ཤོར་ཀཊ་ཐོག་ནས་གོ་ཐུབ་ཡ་ཨིན་ཇི་ནང་ན་ཤོར་ཀཊ་འགྲོ་གི་རོ། འོ་དེ་ཐོག་ནས་ཁྱེད་རང་ཚོ་ལ་ནི་གོ་ཐུབ་ཡ་གི་ང་རང་གི་མེ་སེ་ཇི་སྤྲད་ཡ་གི་ཐབས་ཤེས་གཏང་དགོས་རེད་རོ། ཇི་ཚ་བོ་བཤད་ན་ནི་ཁྱེད་ཚོ་ཡང་ངས་ཉོ་དགོས་རོ། ད་ད་ལྟ་ངས་སྐར་མ་10་མ་གཏོགས་དུས་དུས་ངས་ནི་བི་ཌིའོ་དེ་ཡོད་མ་རེད། ཨ་ནི་ཁྱེད་ཚོ་གི་ཆུ་ཚོད་1་བཟོ་བཞག་པ་ནི་ཁྱེད་ཚོ་ཉན་གི་མ་རོ། ག་ལེ་ཁག་པོ་ཆགས་ཀྱི་རོ། ང་རང་བཤད་ར་ཉན་མེད་རོ། བཤད་མེད་པ་མ་རེད། བཤད་ཡོད་རེད་ད་ཡང་། ཁྱེད་རང་ཚོ་ཅིག་བཤད་ཤོར་ར་ནི་བཤད་མེད་པ་མ་རེད། ད་ང་ཆུ་ཚོད་2-3་བཤད་ཡོད་རེད། ད་ཡིན་ན་ཡང་ཡང་ཁྱེད་རང་ཚོ་ཉོབ་འགྲོ་གི་རོ། འོ་འདི་བྱས་ནས་ངས་ག་རེ་ཟེར་ན་ག་ཚོད་ཉན་ན་རྡོག་རྡོག་གོ་བདེ་བོ་ཁྱེད་རང་ཚོར་སྐད་ཆ་ཆུང་ཆུང་ནང་ལ་གོ་བ་ཆེན་པོ་ལེན་ཡོད་ཀྱོག་དེ་འདྲའི་རྐྱང་རྐྱང་བཏང་བཞག་རེད། ངའི་བི་ཌིའོ་དེ་ཁྱེད་རང་ཚོ་མགོ་ནས་མཇུག་ཡག་པོ་ཅིག་གཟིགས་པ་ཡིན་ན་འོ་གོ་རྒྱུ་ཏན་ཏན་ལེན་ཡོད་རེད། ཁ་ཅིག་གི་བང་རིམ་མེད་ཀྱོག་རོ་ཞིག་མཐོང་གི་ཡོད་རེད། དེ་ཁྱེད་རང་ཚོ་ཞིབ་ཚགས་པོ་མ་བལྟས་ན་དེ་ནས་དེ་དངོས་གནས་ཧ་གོ་ཡ་ཡོད་མ་རེད། ག་རེ་ར་རབ་དེ་ག་ན་ཁྱོན་ནས་འགོ་ཚུགས་གི་མ་རེད། ཞིབ་ཚགས་པོ་ཅིག་གཟིགས་པ་ན་རྡོག་རྡོག་དེ་ངས་ཆ་ཚང་ལ་ངས་ཕུལ་བཞག་ཡོད་རེད་ར། འོ་ད་དེ་འདྲས་ཅིག་ཞུ་ཡ་ཡིན། དེ་རིང་གི་བི་ཌིའོ་དེའི་ནང་ལ་རོ་ནས་ཆ་ཚང་ལ་བཀྲ་ཤིས་བདེ་ལེགས།